སྲིད་སྐྱོང་གི་སློབ་ཡོན་རག་མཁན་དེ་ལ་ཡང་འབུམ་གཅིག་གཅིག་རག་གི་ཡོད་རེད། འདི་སློབ་ཡོན་གྱི་སྒང་ལ་རག་གི་ཡོད་མ་རེད། འདི་སློབ་ཡོན་གྱི་ཆ་ཤས་རེད། དེ་ཡིན་ཙང་མ་ཁ་ཤས་ང་ཡང་དང་པོ་བསམ་སོང་། དེ་ད་འབུམ་གཅིག་གཅིག་བྱས་ཏེ་ཨོ་སྤུ་གུ་ཚོ་ལ་སློབ་ཡོན་ང་ཚོས་མཐུན་རྐྱེན་སྦྱར་གི་ཡོད་རེད། ད་འདིའི་སྒང་ལ་སྤུ་གུ་དེ་ག་དེ་ལ་འབུམ་གཅིག་གཅིག་རག་གི་མེད་འགྲོ་བསམ་བསམ་འདྲ་ཞིག་དྲན་ཡོད་དེ་དེ་རེད་མི་འདུག་བ། དེ་ཙམ་པ་དེ་ཞེ་པོ་ཞེ་པོ་ཅིག་ཧོན་འཐོར་མདོག་ཁ་པོ་ཧང་སང་མདོག་ཁ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་བཟོ་དགོས་ཡས་གལ་ཡོད་མ་རེད། ད་ལྟའི་ཁ་ཤས་ག་རེ་ཟེར་གི་འདུག་ཟེར་ན་སྲིད་སྐྱོང་གི་སློབ་ཡོན་རག་ཚར་ནས་གྱོང་རག་གི་འདུག་ག་ཟེར་ན་འདི་མ་འདང་ནས་གཞན་པ་ལ་སློང་ག་འགྲོ་ན་ཨོ་ཁྱེད་རང་སྲིད་སྐྱོང་སློབ་ཡོན་རག་མཁན་གྲངས་རེད་བ་ཟེར་ད་ནི། སྤྲད་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་པ་དེ་ཚོ་ཚང་མ་ད་མ་འོངས་པ་ང་ཚོ་དེ་འགྱུར་བ་ཕྲན་བུ་ཞིག་བཏང་བྱས། བྱུང་བ་ཡིན་ན་འཛིན་གྲྭ་12་ཐོན་འགྲོ་མཁན་ཚོ་ལ་ཡ་ཅིག་ལེབ་ཊོབ་འདྲ་བོ་དེ་འདྲ་སྤྲད་ཐུབ་པ་ཡིན་ན་མཐོ་སློབ་འགྲོ་དུས་བེད་སྤྱོད་བཏང་ཡ་རག་གི་རེད་བ། ཁོ་སློབ་ཡོན་དེ་ཡོད་པ་བྱས་འདིའི་སྒང་ལ་ཡ་ཅིག་དེ་འདྲ་སྤྲད་ཡ་འདྲ་བོ་དེ་འདྲ་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། ད་ཡིན་ནའི་སྤྱི་ཚོགས་ནང་ཅིག་དེང་སང་གནས་ཚུལ་ག་རེ་ཡིན་པ་ཡིན་ན་ཆེན་པོ་བཟོ་ཡ་ལ་འབད་བརྩོན་འདྲ་བོ་ཞེ་པོ་བྱས་བསྡད་ཀྱི་འདུག་ཨ་ནི་སྐད་ཆ་དྲི་མཁན་མ་བྱུང་བ་ཡིན་ན་ང་ཚོ་ལན་རྒྱག་གི་མེད། ལགས་སོ། དེ་སྐུ་ངོ་